དཀའ་ངལ་བྱུང་བའམ་ཡང་ན་འཆི་བའི་སྡུག་བསྔལ་ལྟ་བུ་བྱུང་བའི་ཚེ་ལ་ཡ་བྱུང་བའི་སྐབས་ལ་ཡ་ཨ་ནི་སོ་སོའི་སེམས་ལ་ཡ་སྡུག་བསྔལ་ཉུང་དུ་གཏོང་ཡ་དང་། སེམས་ལ་ཡ་ཅིག་རེ་ས་གཏོད་ས་ཡོད་པ་རེད། དེ་འདྲས་ཀྱི་ཚོར་བ་སྦྱིན་ཐུབ་ཡོད་རེད། སྤྱིར་བཏང་དེང་སང་ཅིག་བོད་རིགས་སྤུན་ཟླ་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་དད་པ་ཡིད་ཆེས་བྱས་ཟེར་ཡ་དེ་ཅིག་ཀླད་རྙིང་བག་འཁུམས་ཀྱི་རྣམ་པ་ཅིག་ཡིན་པ་དེ་འདྲ་ཅིག་ལ་ཡ་མཐོང་བསྡད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། དད་པ་ཟེར་ཡ་དེ་ཆོ་ཡོད་མ་རེད། དད་པ་ཟེར་ཡ་དེ་ཀླད་པ་རྙིང་པའི་སྐད་ཆ་རེད། བག་འཁུམས་བསྡད་པའི་སྐད་ཆ་རེད་ཟེར་བ་དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། ད་ཕྱོགས་འགའ་ཤས་ནས་བཤད་པ་ཡིན་ན་དེ་འདྲས་ཀྱི་སྣང་ཚུལ་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་ང་རང་ཚོའི་གི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས། ང་ཚོས་ཅིག་ཉེན་ཁ་དང་འགྱུར་བ་ལ་ཡང་གདོང་ལེན་བྱེད་ཐུབ་པའི་གི་ནུས་པའམ་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་པ་དེ་ཡང་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་གསེར་ལ་རིན་ཐང་ཡོད་པ་ཧ་གོ། གསེར་གྱི་འཛག་གོང་དེ་འཕར་གྱི་ཡོད་པ། དཔེར་ན་དེང་སང་གསེར་གྱི་འཛག་གོང་དེ་ཞེ་པོ་འཕར་འགྲོ་གི་ཡོད་རེད་པ། བྱས་ཙང་གསེར་གྱི་འཛག་གོང་འཕར་གྱི་ཡོད་པ་དེ་འདྲས་པའི་ཡིད་ཆེས་པ་ཡིན་ན། ཨ་ནི་ཁོས་ཀྱི་ཐབས་ཤེས་ཅི་ཡོད་བྱས་ནས་པའི་གསེར་ཉོ་ཨེ་ཐུབ་ལྟ་གི་རེད་པ། དངོས་གནས་བྱས་པ་ཡིན་ན་གསེར་ཟེར་ཡ་དེ་དོན་དག་དོན་དངོས་ཐོག་ལ་ཁོ་ལྕགས་ཀྱི་རིགས་ཅིག་རེད་མ་གཏོགས་ད་གང་ཡང་མ་རེད་པ། ཡིན་ན་ཡང་ད་མི་དེ་གིས་གསེར་ལ་ཡ་ཡིད་ཆེས་ཡོད་པ་ཡིན་དུས་ཙང་དེའི་དོན་དག་ལ་ཡ་དངུལ་མང་པོ་སྤྲད་བྱས་རེད་པ། དངུལ་མང་པོ་སྤྲད་བྱས་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་གསེར་སྒྲུག་གི་རེད་པ། དེ་དཔེ་མཚོན་གཅིག་རེད། ཡང་དཔེ་གཞན་དག་ཅིག་ཆ་བཞག་པ་ཡིན་ན། དཔེར་ན་ཚོང་གི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཁོ་རང་གི་མ་འོངས་པའི་ཅིག་ཚོང་གི་མདུན་ལམ་རེད། ད་ག་ནང་བཞིན་ཁོ་རང་ལ་ཚོང་རོགས་དེ་ཚོ་ལ་ཡིད་ཆེས་ཡོད་པ་ཡིན་ན། མ་འོངས་པ་ལ་ཡ་ད་སྤྱི་ཡོངས་ཏན་ཏན་ཅིག་ད་ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ཏན་ཏན་ཅིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དུང་ཁོ་རང་མ་རྩ་བཙུགས་བྱས་ནས་ཚོང་གི་ལས་ཀ་བྱེད་ཀྱི་རེད། དེ་ཡང་དཔེར་ན་གནའ་སྔ་མོ་འདྲ་པོ་ཅིག་ནས་ཚོང་པ་མང་པོ་ཅིག་པའི་གྲུ་གཟིངས་ནང་ལ་བསྡད་བྱས་ནས་ཨ་ནི་མཐའ་ཡས་ཀྱི་རྒྱ་མཚོ་བརྒལ་ནས་འགྲོ་གི་ཡོད་རེད་པ། སྐབས་དེ་དུས་ཙང་ད་ལྟ་ནང་བཞིན་འཛམ་བུ་གླིང་གི་ས་བཀྲ་ཡོད་མ་རེད་པ། འཛམ་བུ་གླིང་གི་ས་བཀྲ་མེད་པ་ཡིན་དུས་ག་བ་ཅིག་མཚོ་ནང་སླེབས་དུས་ད་ག་བ་རྒྱུག་འགྲོ་གི་ཡོད་དེ་ག་འདྲ་ཅིག་ལ་སླེབས་འགྲོ་གི་ཡོད་ཏན་ཏན་ཡོད་མ་རེད་པ། ད་ག་ནང་བཞིན་གྲུ་དེ་ཚོ་ཡང་གཙོ་བོ་རླུང་གིས་ག་བ་འཁྱེར་ན་དེ་འདྲ་ཅིག་རེད་མ། ད་ལྟ་ནང་བཞིན་ཅིག་ག་རེ་ཟ། ཨིན་ཇིན་དང་དེ་འདྲ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་གཙོ་བོ་རླུང་གིས་ག་བ་འཁྱེར་ན་ཡང་ད་དེ་ལ་སླེབས་འགྲོ་གི་ཡོད་པ་ཡིན་དུས་ག་བ་སླེབས་ཧ་གོ་ཡ་མེད་པ་ཡིན་དུས་ཙང་ཧ་ཅང་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དུང་པའི་དཀའ་ལས་བརྒྱབ་ནས་དཀའ་ངལ་ལ་མ་འཛེམ་པ་བྱས་བྱས་ཨ་ནི་གྲུ་གཟིངས་ལ་བསྡད་བྱས་ནས་ཚོང་རྒྱག་གར་འགྲོ་གི་ཡོད་རེད་པ། འོ་ད་དེ་དང་དེ་བཞིན་མི་མང་པོ་ཞེ་པོ་ཅིག་གིས་ཅིག་སོ་སོའི་གི་ལས་རིགས་དང་སོ་སོའི་གི་མདུན་ལམ་ལ་ཡ་ཡིད་ཆེས་ཡོད་པ་ཡིན་ན། ཨ་ནི་ཡིད་ཆེས་ཡོད་པ་དེ་ལ་བརྟེན་བྱས་ནས་སོ་སོའི་གི་སྔར་འགྲོ་མྱོང་མེད་པའི་ལམ་ཁ་གསར་པ་ཅིག་ལ་ཡང་འགྲོ་ཕོད་ཡག་ཅིག་དང་། ད་ག་ནང་བཞིན་གྱི་གསར་གཏོད་བྱེད་ཕོད་པ་དང་འཚོལ་ཞིབ་བྱེད་ཕོད་པའི་གི་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་རེད་པ། དེ་སྙིང་སྟོབས་དེ་འདྲ་བའི་སྙིང་སྟོབས་ཡོང་ཡག་དེ་གཙོ་བོ་ཅིག་དེ་འདྲ་བའི་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་པ། དེ་འདྲའི་དད་པ་ཡིད་ཆེས་བྱེད་ཡག་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་དད་པ་ཡིད་ཆེས་ཡོད་པ་དེ་གི་སེམས་ལ་ཡང་ཅིག་ཞི་བདེ་ཡོང་ཡག་དང་སེམས་ལྷོད་ལྷོད་ཡོང་ཡག་དེ་འདྲས་ལ་ཡང་ཕན་ཐོགས་ཡོང་བསྡད་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོས་ཉེན་ཁ་ལ་ཡང་གདོང་ལེན་བྱེད་པའི་གི་སྙིང་སྟོབས་ཅིག་ཡང་ང་རང་ཚོ་ལ་སྦྱིན་གྱི་ཡོད་རེད།